Merry Christmas། ད་རིང་ཏ་རིག་23་རེད། ཨ་ནི་ང་ཚོ་ད་ལྟ་ཛུ་རིག་ག་ཅིག་བརྒལ་ནས་ཨ་ནི་waterfall ཞིག་ལྟ་ག་འགྲོ་ཡིན། དེ་ལ་བྷ་ན་སི་ནང་ཊི་ཀེ་ཊི་ལྟ་ག་སླེབས་ཡོད། Waterfall མིང་ཤ་ཕ་ཡིན་ག་ནི་རེད། ཨ་ཡོ། ད་ང་ཚོ་ད་ལྟ་ཡོ་ཕ་གིར་སླེབས་སོང་། ཕ་གི་ལ་དེ་ཤི་སླེབས་སོང་ཡོ། གནམ་གཤིས་ཡོད་གྲང་མོ་འདུག་ཨ་ནི་དེ། དངོས་གནས་བྱས་ན་གལ་སྲིད་གྲུ་གཟིངས་ཡོད་ད་ཡ་གྲུ་གཟིངས་ནས་ལས་ཐག་ཁྲིད་འདུག་ད་འགྲམ་ལ། ཡིན་ནའི་ད་རིང་ཁྲིས་མ་སི་ར་གྲུ་གཟིངས་སྒོ་བརྒྱབ་ཤག་གནམ་གཤིས་ཡོད་གྲང་མོ་འདུག་ཡ། ཨ་ནི་ཛུ་རིག་ནས་དེ་དག་ལ་ཡ་ཊི་ཀེ་ཊི་ཡག་ཤོས་མ་ཤོས་ལ་སྒོར་མོ་60་ག་ཚོད་ཅིག་རེད་ཤག་ཨ་ནི་ཡིན་ཡང་ད་འདི་ཞིབ་ཡོང་ཡིན་འདྲ་རང་རེད་ཤག་ད་ནི། ད་ལྟ་ཡ་ང་ཚོ་ཁ་ལག་རེད། གྲུ་གཟིངས་འདི་ད་མི་འདུག་ཨ་ནི་ཡང་opposite direction ཅིག་ད་དེ་ཁ་ས་waterfall གི་མདུན་དེ་ལ་འགྲོ་ཡ་ཡིན། ག་ལ་ན་འདི་ནས་མཐོང་ན་ཨ་ནི་ག་ལ་རེད་view ཅིག་ད་waterfall གི་དེ་ཁར་ཐུག་མཐོང་གི་ད། ང་ཅིན་ད་ང་ད་ད་བ་ནི་མ་འགྲོ་དེ་ཡ། ད་ད་སྤང་ལྗང་གུ་བྱུང་། ཧ་ཡོ་ཡ། ག་ལ་རེད། འདི་སུའི་ཙར་ལན་གྱི་ད་hill station ཧི་མ་ཅལ་འདྲ་བོ་དང་། ང་ཚོ་དྷ་རམ་ས་ལ་ཡང་དྷ་རམ་ས་ལ་སླེབས་ཀྱི་རུ། ད་ལྟ་ཕ་ནས་མ་དེ་ལ་བྷས་ནས་མ་སླེབས་ར། ད་ད། ཧའི་ད་དེ་སླེབས་ཡོ། ཨ་མའི་ཅེ་ལེན་ཅིག་ཁྲིད། ཅེ་ལེན་ཅིག་ག་རེ། སྐར་མ་5་ག་ལ། ཨ་མ་ཆུ་ནང་ལོགས་བཏང་ན་ར། ཆུ་ར་ཡིན་འདི་ར། ཨ་མ་གི་ཁ་ལས་ཐོག་ཡོད། འདི་ཆུ་གི་ནང་ལོགས་ལ་སྐར་མ་5་ཡར་ལངས་ད་ར་ཟེར་སྒོར་མོ་50་སྤྲད་བ་ལས། ཡིན་ནའི་འདི་ལྕགས་འདུག་ར་ད་ལྕགས་ལ་རྒྱལ་རོང་འདི་ལ་གོ་ཧྲ་ཡ་ཨ་མ། ད་ད་view ད་ད། ཝ། དངོས་གནས་ང་ཚོ་གྲུ་གཟིངས་ཤོར་གྲུ་གཟིངས་ཤོར་ན་འདི་དཀྱིལ་མ་ཏག་ཁྲིད་འདུག་ཡ། འདི་ཚོ་འདི་ནས་མཛད་འདུག་ད། ཁོང་ད་སུད་སི་གི་དར་ལྕོག་ཅིག་དང་། ཨ་མ་སྙིང་རྗེ་ཁྲལ། བོད་སྙིང་རྗེ་མོ་འདུག་ཡ། གནམ་གཤིས་ཁ་ལག་རེད། ད་མཚོ་འགྲམ་ལ་ར་ནི་ཏེས་ཅིག་གྲང་མོ་འགྲོ་འདུག་ཡིན་ནའི་ང་ད་དོ་རོ་ཚང་མ་པི་དེ་ཧོ་ཡ། ཁ་ལེ་ན་ཙག་དོ་རོ་ཙི་ར་པར་ཡོད་དེ་དོ་རོ་ཡ། ད་ཙི་ཏོག་ཏོག་ཡ་ཅོ། སྣ་ཆུ་ཐོན་གི་འདུག་གེ་ད། སྙིང་ཡོད་ཆེན་མོ་འདུག་འདི། འདི་ལ་ཡ་ལུང་པ་ཡུ་རོབ་པ་ཅིག་དར་ལྕོག་ཡིན་ས་འདི་ཚང་མ་ཡ། ད། ད་དེ་ལ་འདི་view འདྲ་བོ་ལྟ་view འདྲ་བོ་ལྟ་པར་འདྲ་བོ་རྒྱབ་བྱས་འདི། ད་ཧོན་ལ་སང་ཤེ་ལེན་ཆེ། ཨ་མ་ལ་ད་ཁ་ལེན། ཡ་ཁོ་སྐར་མ་5་རིང་ལ་འོང་རྒྱུ། སུ་ར་མ་གོན་ནི་འདི་གི་ས་མ་རུང་ལ་ངི་ལ་སྐར་མ་5་རིང་ག་ཨེ་ནི་སྒོར་མོ་10་དེ་ཡིན། ང་ཡ་ཡོད་ར་ཅ་ལེན་ཤི་དེ། ཁྱོད་ར་བྱེད་ན་འགྲིག་གོ་ལ། 30 second push up ཏོ། ས་དང་གི་ནི་ཡ་སྐར་མ་5་ཤི་ཡ། འོང་རྒྱུ་ཡིན་འདི་སུ་ར་ཚང་མ་པིན་དེ་དེ་ར་ད། བི་ཌིའོ་ཤུ་ཅེ་ཆི་མི་འདུག་ཅ་ལེན་ཤི་ལོབ་ལ་ཇོ། ལེ་ལ་འདྲ་ཤི་ལ་ཨ་མ་ད། པར་ཡིན་ཡ་བྲོས་འགྲོ། སློབ་བྱས་ཏེ། ང་ཚོ་དེ་ལ་དེ། ཨ་ཆུ་གངས་ལ་ད་གངས་ལ་དེ་ཁ་ལོ་རེ། Rainfall Restaurant Park། འོ་འདི་ལ་ཡིན། ཞི་མ་འོ་ནི་ང་ཚོ་གྲུ་གཟིངས་འགྲོ། ཅ་ལེན་ཇི། ཁོ་ལ་སྒོར་མོ་10་ང་ལ་སྒོར་མོ་5་ཁ་ལ་ང་ཧའི་ནེག་ད་འདི་གྱོན་དང་ཕྱིན། Right now. Right now. ད་འགྲོ་གི་འདུག Winner, first winner is, first winner is ཁོ་ལ་ཁོ་ཡང་མ་རང་འདྲ། Second winner is Mingi. ད་ཡང་རང་ད་རང་རྒྱལ་ཡང་ཞྭ་མོ་གྱོན་ཡ་རེད་ཤི། གང་དེ་ལ་ཟུར་ར། ཨ་ཀོ་རྒྱ་ཡིན་ས་རེད། འདི། ཟུར། རེ་ག་ཅི་གེ། བ་ལ་ཅི་བི་དེ་གེ། ད་ད། ཨ་མ་ཁེ། ཐང་ཅི་སྟ་ད་ད། ད་ལས་སྤུ་གུ་ཆུ་ཆུ་རོ་ཞིག་ཨུ། ད་དེ། Yes. དེ་ཤ་ཤིང་ག་ལ། ད་ད། སྤུ་གུ་ཆུ་ཆུ་རོ་ཅོ། ཨུ། Start. འདི་འབར་དོ། ཡོད་ཤི་རང་དུ་ཡིན། ཏུར་ཡུ་དུ། ཁྱུ་དང་ཡོད་ཁྱུ་ཁྱུ་དང་། འདྲ་བས། ཚོ་ཆ་ཤ། ཡོད་ཤི་ནང་དུ་ཚོ་ཆ་ཤི་ལ། རྒྱུ་དང་ནག་ཁྱུ་ཡོད་ཚོ་རྒྱུ་དང་། ད་འདི་ད་དེ་ཞིག་ཐོ་འོན་འདྲ་རེད་དང་། རྒྱུ་དང་། འདྲ་མེ། ང་ཀོན་ཅི་ལ། འདྲ་མེ་མ་ནས་མ་འགྲོ། ད་རྒྱུ་རྒྱུ་ད། ཧེ་མ་ཉེ། ད་སྤུ་གུ་ནི་སྤུ་གུ་རང་ལྷག་ཡོད་དེ་ད་རྩེད་མོ་རྩེ་ཚང་མ་ལ་ཆོམ་ནི། Start. ནེམ་དེ། ད་ཨ་ཅག་འགྲོ་སོང་ནང་ལོགས་ལ། ད་དེ་ཐེངས་མ་ཞུ་བར་ང་ད་ད་ཨ་ཅག་གི་གདོང་པ་དང་མ་ལི་ར་གདོང་པ་དང་ཨ་ཅག་གི་གདོང་པ། ང་ད་མ་ད་དེ་དེ་དེ། ཨ་ཅག་གི་གདོང་པ་དང་། སྐད་ནུ། One, two, three. ཡུ་ཡུ་ཨ་མ་ཡུ། ང་རང་ཨ་ཅག་ལྐུགས་པ་ལ་ལག་པ་ཡིན་ལག་ཆ་ང་རང་ཡིན་འགྲོ་དུས་ཤ་རུ་ཡོད། ཡུ་གོ་རེ་ཆི། ཧའི་རེ། ད་འགྲོ་མར་ཁྱོད་ཚོ་ཚང་མ་ཅུ་འགྲོ། ང་འགྲོ་ག་མ། ཡུ་ངས་ཀྱང་ཧོ་ཤི། ཅི་ག། ཤ་ཤ་ཤ། ཤ་ཤ། ཀོན་འདྲེ་བས། ཀོན་འདྲེ་བས། ངས་ད་མདུན་ནས་ལྟ་ན་འདྲ་མཐོང་གི་འདུག་ཡ། ད་ང་ཚོ་འདི་ནས་རང་རྒྱ་ཡ་ག་ལེ་ག་ལེ་ཟ་གི་ཟ་གི་བྱས་ཡིན། ཨ་ནི་གཞན་པ་གྲུ་གཟིངས་ཡོད་ན་ཡག་པོ་འདུག་ད་གྲུ་གཟིངས་འདི་ད་རིང་མི་འདུག་མ་གཏོགས། གཞན་པ་ཏོག་ཙམ་ཕ་གིའི་འགྲམ་ཁོ་རང་འགྲོ་ན་ཏོག་ཙམ་བིའུ་ལོགས་ཀ་སྐྱིད་པོ་ཡོང་ས་རེད་ཡ། ངེས་པར་ཞུ། ཉ་ཚང་མ་ལ་ Cheers. Happy Max. Merry Christmas. ག་རེ་ཝའིན་ཤོ། ཝའིན་ཚ་བོ་རེད། First time. ད་ང་ཚོ་ཡ་བཱས་སྒུག་བསྡད་ཡོད། ད་ཆུ་ཚོད་ད་ཆུ་ཚོད་སྙིང་རྗེ་མོ་རེད། ཧ་མ་ཀེམ་ར་ཚང་མ་ཡ་ཐག་རིང་པོའི་ཐིག་འདུག་བཱས་སྒུག་བསྡད་ཡོད། ད་རང་རྒྱ་བ་ན་ས་ལ་འགྲོ། ཨ་ནི་ཛུ་རིག་རང་རྒྱ་འགྲོ་ཡ་ཡིན། Bye bye. མཐུག་པོ་རུ་ཁྱོད་ར་རྒྱག་པོ་རུ་ཆོད་རེད་དོ། ད་ང་ཚོ་ད་ལྟ་ཡ་ཛུ་རིག་རྒྱག་རང་རྒྱ་སླེབས་སོང་། ད་ང་ཚོ་ད་ལྟ་སང་ཉིན་ག་ཅི་པི་ལན་དེ་ལ་ཊི་ཀེ་ཊི་ཏོག་ག་འགྲོ་སོང་མ་འོང་ཚོ་ཡ། ཨ་ནི་ཡ་ད་ག་རང་ཡིན། ཨ་ནི་ཁྱེད་རང་ཚོ་གལ་སྲིད་དེ་གསར་པ་ཡིན་པ་ཡིན་ན་ནི་བ་དེ་གར་ས་གྲུ་བཞི་དམར་པོ་དེ་ནས་མེད་དྲན་པ་མ་བརྗེད་རོགས་གྱིས། ནི་རྗེས་ལ་ཐུག་ཡོང་། Bye. བཱད་རེད། བཱད་བཱད་མི་དང་། ག་རེ། བཱད། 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 བཱ་བུ་ཅི་བ་བུ་ཅི་གམ་གམ། ཨིཤ་ཀེ་ཨིཤ་ཀེ་གམ་གམ། ར་མ། मेरा महबूब आएगा। गाता रहे मेरा दिल। तू ही मेरी मंजिल। गाता रहे ལ་ས་ནི།